དེ་ནས་དེ་བཟོ་ཚར་ས་ལོ་30་རེད་ས། ད་ལྟ་ཁྱེད་རྟ་རྒྱན་ནི་རྒྱ་ནག་སངས་རྒྱས་ཐམས་ཅད་ཁྱེད་ཀྱིས་ལྟོས་དང་། ལྟོས་དེ་བཟོ་ལ་མེད། ད་རྟ་རྒྱན་རྟ་འཛོམས་ས་ལ་ཡོད་ན་ཟེར་ན་འདིར་བཟོ་རྒྱུ་ཡོད་རེད། འཛམ་བུ་གླིང་གི་ས་ཆ་ག་ན་བཙལ་ཡོང་ན་ད་ལྟ་རྒྱ་ནག་གི་རྒྱ་བཙལ་ཡོང་ན་དོག་ཚར། མཐའ་མ་ཤང་ཀང་ལ་བཙལ་ཡོང་ན་ཤང་ཀང་མི་འདྲ་མ། ཐའེ་ཝན་ལ་སོང་ན་ཐའེ་ཝན་མི་འདྲ་མ། རྒྱ་རིགས་ཀྱང་རྒྱུ་རེད། རྒྱ་ནག་གི་མི་བཙལ་ཡོང་ལས་དོག་ཚོ་ཁེར་མ་ཡོད་ད་ལས་མ་ཁུ། ཡོ་ཀོ་གྲོ་ཆང་འགྲོ་རེད་ལ། རྒྱ་ནག་གི་རྒྱ་བཙལ་ཡོང་ལས་འདྲ་བཟོ་ནས་འཛམ་བུ་གླིང་གི་མི་གི་གཙོ་བོ་བཏང་དགོས་ལས་རེད་བསྡད་དེ་ཡོད་རེད། ད་ལྟ་ག་ན་བཙལ་ཡོང་ན་ཁོ་རུང་འདོད་ཆེ། ག་ན་བཙལ་ཡོང་ན་ཁོ། དེ་ཅི་སེམས་མ་རྩ་ཡོད་ལ་ན་ད་སོ། དེ་ཁྱེད་ལ་རེད་སོང་ན་རེད་ཟེར། རྒྱ་ནག་གི་སི་རྒྱ་གཏོང་ག་བཟོས་ཡོད་ལ་རུང་། སི་རྒྱ་ཐམས་ཅད་དེ་མིན་ཚེ་ཚུར་ལོག་ཚར་ལས་རུང་ད་ལྟ། རྒྱ་ནག་གི་དེ་གཏོང་ག་བཟོས་བསྡད་རེད། དེ་ཚ་དེ་ངའི་ཚོ་ཨེ། བོད་ཐམས་ཅད། ག་དེ་ནི་ས་སྐྱ་བཟོས་ལ་རེད། ས་སྐྱ་བཟོས་ལ་རེད་ཟེར་ནས་ས་སྐྱ་བཟོས་ཐལ་ནས་ད་1958་ལོའི་རྒྱལ་སྤྱི་བཟོས་ཡོང་ནི་རེད་ལ། ས་སྐྱ་རྒྱལ་སྤྱི་དེ་བཟོ་ནི་ས་སྐྱ་བཟོ་ལེན་མཛད་རེད། རྒྱ་བཟོས་ཡོང་ནི་རེད་ལ། བཟོས་ལ་རེད་དེ་གོ་བོད་ཀྱི་མི་གི་ལ་འགྲོ་ལུགས་འདུག་ལུགས་གསར་པ་ཅི་སྤྲང་མོ་བཟོ་ཐོག་ཡོད་ལ་མ་ཁོ་ཚེ་སྔ་རེ་ས་བསྡད་ཡོད་རེད། དེ་ཚང་ནས་རྒྱུ་སྐྱེད་དགོས་ཡས་བཟོས་ཐལ་ལ། རྒྱུ་སྐྱེད་དགོས་ཡས་བཟོས་ལ་རེད་དེ་གོ་བོད་ཀྱི་མི་ལ་ས་སྐྱ་དྲག་པོ་ཅི་བཟོ་ཐོག་མ་ཐལ་ལ་ཡག་ནི་རེད། དཔེར་ན་དེ་ནས་རིག་གནས་གསར་བརྗེ་ཆེན་པོ་དེ་ཚེ་ཡོང་དུས་ཆོས་འགྲོ་མི་ཆོག་མཛད་སོང་ནི་རེད་ལ། པཎ་ཆེན་རིན་པོ་ཆེ་གིས་གསུངས་ལ་རེད། བོད་ཀྱི་མི་ལ་ཆོས་དེ་དགའ་ལེ་རེད་དེ་སྐར་མ་གང་ལ་དགའ་ཐུབ་ཡོད་མ་སོང་ལ་ཁོང་རེད། སྐར་མ་སེ་སྐད་ཅིག་ལ་དགའ་ཐུབ་མ་གི་སོང་ལ་ཁོང་ཆོས་ལ་འགྲོ་རྒྱུ་ནི་ཚང་བཞག་མ་མྱོང་སོང་ལ་རེད། བོད་མི་མང་ཆེ་ས་དེ་འདྲ་རེད་སོང་ལ་རེད། དོ་མ་སོང་ལ་རེད། དེ་ཁ་རོག་དེ་རེད་སོང་ལ་རེད། དེ་སོང་དུ་བོད་ཀྱི་མི་གི་འགྲོ་ལུགས་འདུག་ལུགས་ལ་གསར་པ་སྣེ་ཚེ་རེ་ཡོད་མ། རྒྱུ་སྐྱེད་དགོས་ཡས་བཟོས་ན་རྗེས་སུ་འགྱོ་ལེ་རེད་དེ་ཆེན་པོ་ཅི་རེད་སོ་ཡོད་མ། དེ། སེམས་ཕམ་འོས་པ་ཅིག་རེད་ཡོད། ཅི་འདྲ་རེད་ཡོད་ཟེར་ན་2008་9་ལོ་ཨེ་འདི་ལ་དེ་ནི་མཁན་པོ་ཐམས་ཅད་ཀྱི་གྲྭ་པའི་ཤེས་ཀྱི་ཐད་ལ། དེ་དུས་ས་སྐྱའི་གྲྭ་པའི་བཟོས་ཀྱི་ཐད་ལ་ད་ངས་ཚོ། སེམས་ཅི་རུ་ཕམ་ཤོག་རེད་ཟེར་ན་རྒྱ་ནག་གི་2008་ལོ་ལ་རིག་གནས་གསར་པ་ཚུར་དགོས་ཟེར་ཡོང་ནི་རེད། ས་སྐྱ་གི་རིག་དེ་གི་ལྟ་བ་གསར་པ་དེ་དེ་དུས་དགོས་ཟེར་ལེ་རེད། དེ་ཚུན་ཆོད་དེ་གསར་པ་ངའི་ཚོ་དེ་དུས་ཕམ་རྒྱུ་ལེ་རེད་ད། ད་རྒྱག་གི་རེད། ཕེབས་གི་རེད། ཧྲེ་གི་རེད། ངའི་ཚོ་རྗེས་ལུས་ཚར་ད་ད་སྔོན་ཕོག་ཟེར་དེ་ལ་མཁན་པོ་ཐམས་ཅད། དེ་ཚུན་ཆད་དེ་ནི་མི་ཐམས་ཅད་ཟན་ཧྲ་བའི་རིང་གི་ལ། སློབ་གྲྭ་ལ་རྒྱོབ་ད་རིག་གནས་མིན་ཚར་ད། ཟེར་དེ་མི་ཡོངས་སུ་རྫོགས་པ་དེ་དེ་དུས་ཟན་ཕ་ལས། ས་བརྐོ་ས་རྡོ་ལྷོག་ལས་ད་ཁྱེད་ཚོ་ལྟོས། དེ་ལང་ས་འདི་ལ་ལྟོས་དེ་གོ་མ་ངོ་ངོ་ཚོ་ལྟ་རྒྱུ་ཡོད་ལ་མ་རེད། ས་འདི་ལ་ལྟོས་རུ། ཨེ་འདི་ས་ནང་བརྐོས་ཡི་དེ། མི་འདི་ས་ནང་ཕེབས་ཡི་དེ། མི་འདི་ས་ནང་ཧྲེ་ཡི་དེ། ཨེ་ནི་ཁྱོད་ག་ན་ཁྲིད་དེ། དེ་ཚུན་ཆད་ལ་ལྟོས་རེད། 2009་ལོ་ཚུན་ཆད་ཀྱང་ཀྱང་། ཁྱེད་ཟེར་འོང་དེ་དུས་ཀྱི་བསམ་བློ་འགྱུར་ཚར། མཁན་པོ་ཐམས་ཅད་དྲིན་ཅན་ལས་རིགས་དྲག་པོ་རེད་དེ། དེ་རེད། སེམས་ཕམ་འོས་པ་ཞིག་ལ་རྒྱ་ནག་གི་རིག་གནས་གསར་པ་དེ་རྙིང་པ་དེ་དེ་རིགས་ཚུར་དགོས་ཟེར་འོང་ནི་རེད། ལོ་2500་གི། ངའི་ཚེ་གསར་པ་དེ་དུས་ངའི་ཚེ་གཏོང་ག་ཟེར་རེད། ངས་དེ་ནས་ད་ལྟ་ས་སྐྱ་གི་ལྟ་བ་གསར་པ་སྟོན་བཞག་ས་གི་དེབ་དེ་རྒྱ་ནག་གི་2010་ལོ་11་ལོ་ང་ཧེ་པར་ཆོག་ཡོད་རེད། དེ་འདི་པར་ཆོག་ཡོད་མ་གོ། དེ་ཟེར་ཡོང་དུས་2009་ལོ་ལ་རྒྱ་ནག་གི་འདི་རྒྱལ་ཁབ་གཞུང་གི་དེ་ནི་སྲོལ་རྒྱུན་གྱི་རིག་གནས་དེ། རྒྱལ་ཁབ་སློབ་དེབ་ཀྱི་ནང་དུ་མ་རེད་གི། རྒྱལ་ཁབ་སློབ་གྲྭ་གི་ནང་དུ་ན་ལ་ཟུར་ལྟ་གི་སློབ་དེབ་བཟོ་ཆོག་ཟེར་ནས་2009་ལོ་མོ་ལ་དེ་ནི་ད་ལྟ་ཆོག་མཆན་གནང་ཐལ། ཟུར་ལྟ་སློབ་དེབ་ཟེར། རྒྱ་ནག་གནམ་བདེ་སྒོ་མོ་ཆེ་གི་ཐང་ཆེན་གྱི་ཐོག་ལ་རྒྱ་ནག་སྲོལ་རྒྱུན་རིག་གནས་ཀྱི་དེ་སྲོལ་འབྱེད་པ་ཁུང་ཙི་གི་སྐུ་འདྲ་དེ་རུ་བཞེངས་ཡོད་རེད། ད་གཉིས་སམ་བུ་མ་བཞག་ཕར་ལངས་སོང་། རྒྱ་ནག་མི་མང་ཡོངས་རྫོགས་དགའ་ཡོད་རེད། དེ་ཟེར་བ་ཟེར་ལ་རྒྱ་ནག་གི་རིག་གནས་གསར་པ་དེ་དེ་རིག་གནས་རྙིང་པ་དེ་ཚུར་དགོས་ཟེར་ནས་དེ་ནས་ཚེ་སྔ་གི་ལྟ་བ་གསར་པ་དེ་ཚུར་སྤེལ་ཡོང་དུས་ངའི་ཚོ་བོད་ཐམས་ཅད་དེ་དུས་ཕར་འགྱོ་ལེ། སེམས་ཕམ་པོ་མ་འདྲ་དེ་རེད་ཡོད། ལོ་གཉིས་གསུམ་རེ་བསྡད་ཡོད་ན་དེ་ད་ལྟ་ཨེ་རེད་ཚུར་དེ་ནས་རེད་འདུག་རེད་དེ་དེ་མདོག་མདོག་ཡོད་རེད་མ། དེ་མཁན་པོ་དེ་ཚོ་གི་བསམ་ན་དྲན་ཡོད་མ་རེད་ལེ། ངའི་ཚོ་རྗེས་ལུས་ད་ད་རྒྱག་གི་ད་ཕ་གི་ད་ཧྲེ་གི་ད་ཕེ་གི་ད་དྲན་ནས་རེད། ཁག་ཆེ། ཤེས་རབ་ཡོད་ལེ་མ། ར་རྒྱུག་ལེ་མ། དེ་ནི་དེ་བཟོ་འོང་དུས་ས་ལ་དེ་བསམ་ན་དྲན་ལེ་མ་གི་དུ་སོགས། ཕ་ཆོས་ཤེས་བསྡད་དེ་ཡོད་ན་ལོ་2500་སྔོན་ནས་འདི་ཤེས་བསྡད་ལེ། ལོ་2500་རྗེས་ནས་འདི་ཤེས་ཆོག་ལེ། ལོ་5000་ཐམ་པ་རེད་སོང་ན་འདི་ཤེས་ཆོག་ལེ། འདིར་དེ་ནོར་འགྲོ་རྒྱུ་འཕྲོ་འགྲོ་ཅི་ཡོད་མ་རེད། དེ་འཇིག་རྟེན་སྐད་ཆ་མང་པོ་ཞིག་བཤད་ཀྱི་དེ་ལེ། མི་ཐམས་ཅད་ཀྱི་བདེ་སྣང་ཤ་སྟག་དེ་ས་རིག་ཆ་རིག་ཟེར་དེ་ཕེ་གི་དུ་མེ་མི་རེད་ཆ་རིག་བསམ་དེ་ཧྲེ་གི་ད་དེ་ཕ་ཐེལ་རྒྱོག་ཐེལ་ཧྲེ་ཐེལ་ཁྱེད་ཚོ་ནི་ས་བརྐོས་བཞག་ཚེ་རྡོ་སློག་བཞག་ཚེ་ལྟོས་དང་2009་10་ཚུན་ཆད་ཆུང་ཆུང་རེད། དེ་ཕན་ཆད་ཕེ་བཞག་ས་ཧྲེ་བཞག་ས་ཅི་ཡོད་མ་ངས་ཁ་ཐོང་མཛད་ལེ། བདེ་རྒྱུ་ཡོད་མ་མི་བདེ་ནི་ཆོག་རེད། དེ་ལྟ་ཚང་ཆོག་རེད། དེ་འདྲ་རེད་ཡོད་རེད། དེ་འདྲ་བཟོ་འོང་དུས་ས་ལ། ད་སྲོལ་རྒྱུན་གྱི་རིག་གནས་དེ་ཚོ་རྒྱ་ནག་གིས་སྤེལ་ཡོང་དུས་ནི་རྒྱུ་མཚན་ཅི་རེད་ཡོད་ཟེར་ན་ས་སྐྱ་ལ་ལྟ་བ་གསར་པ་དར་དུ་ཡོད་རེད། ཚན་རིག་གི་ལྟ་བ་གསར་པ་དར་ཏེ། དེའི་ལྟ་བ་གསར་པ་དེ་གི་སྐྱེ་སོང་ཞིག་གཏོང་འོང་དུས། དེ་ནས་ད་ལྟ་བ་གསར་པ་ཉིན་ཐོང་རེ་རེ་དར་འོང་དུས། ལྟ་བ་རྫོང་དུ་ཅི་ཟེར་ཟེར་ན་འཇིག་རྟེན་འདི་ངོས་བཟུང་ལོ་ཟེར་གོ། འཇིག་རྟེན་འདི་མིག་གིས་བལྟས་ལས་འདྲ་ཅིག་ཅི་ཡོད་ལེ་མ་ཟེར་ལེ་རེད་འདི། མྱིག་གིས་མི་རིག་ཚར་རེད། དེ་ནི་གནས་ལུགས་ཅིག་ཡོད་རེད་ཟེར་དེ་མི་ཤེས་འདུག་གི་རེད་གོ། དེའི་ལྟ་བ་གསར་པ་ཅིག་ད་ལྟ་དར་བསྡད་ཡོད་རེད། དེའི་ལྟ་བ་གསར་པ་ཅིག་དར་འོང་ཉིན་ཐོང་རེ་ནི་ཚན་རིག་ལྟ་བ་གསར་པ་རེ་རེ་དར་འོང་དེ་ལག་རྩལ་གསར་པ་རེ་རེ་དར་འོང་རེད། ལག་རྩལ་གསར་པ་རེ་རེ་དར་འོང་དུས་ས་ལ་འཕྲུལ་ཆས་གསར་པ་རེ་རེ་སླེབས་འོང་། འཕྲུལ་ཆས་གསར་པ་རེ་རེ་སླེབས་ཡོང་དུས་མི་ཐམས་ཅད་ཧ་ཧ་ཧེ་འདུག་དེ་ནི་ད་ཚན་རིག་དྲག་པོ་ལག་རྩལ་དྲག་པོ་ཟེར་རྒྱུག་ལེ་རེད་དེ་གོ། དེ་ནི་དཔེར་ན་ནེ་ཐོན་ཟེར། ད་འཛམ་བུ་གླིང་གི་སློབ་གྲྭ་ཡོངས་རྫོགས་ཀྱི་སློབ་སྦྱོང་གི་དངུལ་ཁང་ལྟ་བ་དེ་དེ་གི་སྟོན་ཡོང་རེད་གོ། དེའི་ལྟ་བ་དེ་ལ་བརྟེན་ཏེ་ནི་དེ་ནི་ད་ལྟ་འཕྲུལ་ཆས་འདྲ་མི་འདྲ་སོགས་ལས་ལས་རེད། ཁོ་རང་གི་ལྟ་བ་དེ་དངོས་ཀྱི་གནས་ལུགས་དང་མཐུན་ཡོད་མ་རེད། འགལ་བ་རེད་དེ་ཡོད་རེད། འཛམ་བུ་གླིང་གི་མི་ཡོངས་རྫོགས་དེ་དགའ་གི་དགའ་ཐོག་ལས་རེད་དེ་གོ། ཁོ་རང་གི་ལས་ཡོང་རེད་དེ་དེ་འདྲ་ལས་རྒྱུ་ཡོད་འདུག་དེ་ཚ་པོ་སྐྱེ་ཡོད་རེད། དེ་ཚང་ནི་ཨེ་ཡི་སི་ཐན་ཟེར་འདི་མོ་དེ་གི་དེ་ནི་ལྟོས་བཅས་སྣང་བའི་ལྟ་བ་ཟེར་མི་ཅིག་ད་འདི་ཚོ་ཁྱེད་ཀྱིས་དེ་ནས་གོ་མ་རེད་དེ་བལྟས་ཡོད་རེད་དེ། དེ་ལྟ་བ་དེ་ཡང་དགའ་དགོས་ན་ཕར་དགའ་ཐོག་རེད་གོ། འཛམ་བུ་གླིང་གི་མི་གི་རིག་པ་གཏོང་དགའ་དགོས་དགའ་ཐོག་དེ་སེམས་ཅན་ལོ་རེད་དེ་ཡོད་རེད། ཧ་གོ་ལེ། རེད་དེ་གོ་ཁོ་རང་གི་རྡུལ་ཕྲན་གྱི་ལྟ་བ་དེ་ཡང་མཐའ་རྡུལ་ཕྲན་མཚོན་ཆ་ལ་ཡང་རེད། དེ་ནི་ད་ལྟ་གློག་རྡུལ་གྱི་སོགས་ལས་ཡང་གི་ད་ནུས་རྡུལ་དངོས་ཁམས་ཀྱི་ལྟ་བ་དེ་ད་རེད། ནུས་རྡུལ་དངོས་ཁམས་ལྟ་བ་དེ་ད་འོང་དེ་ལྟ་བ་དེ་འཇིག་རྟེན་གནས་ལུགས་དང་མཐུན་དུ་ཡོད་མ་རེད་དེ། འོན་ཀྱང་གློག་རྡུལ་གྱི་ད་ལྟ་ཨིན་དེ་གློག་ཀླད་དེ་ནི་འདྲ་ཨིན་ཞུ་ལ་ཙམ་མཐོང་གོ་བཀོད་དེ་ལ་སོགས་དེ་ལས་ཡང་གི་དེ་ལས་དོ་ལས་ལས་དོ་ལས་རེད་དེ། འདི་གནས་ལུགས་དང་མཐུན་ཡོད་མ་གོ། དེ་ལྟ་གནས་ལུགས་དང་མཐུན་ལུགས་ཀྱི་ལྟ་བ་ཅིག་ད་ལྟ་ཧ་ལམ་གྱི་གཏན་ཕེབས་ཐོང་ཅི་བཟོ་ལས་ཟེར་རེད། རེད་དེ་གོ་དེ་ལྟ་བ་དེ་གཏན་ལ་ཕབ་འོང་ན་འཇིག་རྟེན་གྱི་ལས་ཀ་ལས་ཟེར་ད་གནས་ཀྱི་ཡོད་ལ་མ་ཟེར་ལེ་རེད་དེ། དེ་ནས་ཅི་རེད་ཟེར་ཡོང་ན་ད་སེམས་ཐོག་གི་བདེ་སྡུག་ཐག་གཅོད་ཟེར་གྱི་ཡོད་ལེ་རེད་ཟེར། དེ་རེད། སེམས་ཐོག་གི་བདེ་སྡུག་ཐག་གཅོད་ཟེར་ད་གོ་སེ་གི་ངོ་མ་ཤེས་ཤེས་མ་རེད་ལེ། སེམས་ཐོག་གི་བདེ་སྡུག་དེ་ཐག་གཅོད་བཟོ་དགོས་ན་བཅིངས་འགྲོལ་བཟོ་དགོས་ཟེར་ན་ངས་ཚོས་གོ་ཤེས་མ་གི་ངས་དེ་རྫོང་ནས་གོ། རང་སེམས་སྐད་ཅིག་མ་གཅིག་གི་ཐོག་ནས་ཐག་གཅོད་བཟོ་གི་རེད་གསུངས་ནས། ཁྱོད་མིན་ན་ཁྱོད་སྒང་དུ་དགོས་མ་སོང་ནས། ས་བཀང་དུ་དགོས་མ་སོང་ནས། འབུ་བཀང་དུ་དགོས་མ་སོང་ནས། ཨེ་འདྲ་ཟེར་རེད་གོ། རྩམ་པ་མ་ཟོས་ན་ཟ་མ་ཟོས་དགོས་སོ། ཟ་མ་མ་ཟོས་ན་མུ་གེ་ཤི་རེད་སོ། ད་དེ་དྲི་ལེ་རེད། ནང་ཞིག་དྲིས་དེ་ལ་བོད་ཐམས་ཅད་ཀྱིས། བོད་ཐམས་ཅད་སྐྱབས་འགྲོ་རྐྱང་རྐྱང་འདོན་ཡང་ཁྱོད་རྩམ་པ་མ་ཟོས་ན་མུ་གེ་ཤི་ལ་མ་ནུ་ཟེར་དྲིས་ལེ་རེད་ལེ། མི་ཐམས་ཅད་ཁ་རོག་འདུག་དགོས་ས་ལ་བཞག་ཡོད་རེད་ལེ། ཕུན་མ་ཁོ་རང་ཕུན་མ་ཟེར་བསྡད་བཞག་ནས་ཁྱོད་མུ་གེ་ཤི་ས་ཨ་ད་ཟེར་དྲིས་འོང་ནས་བསྡད། ཁྱི་ཚོ་ཅི་ཡ་ངས་ཁྱི་ཚོ་དགོས། དེ་ལས་གི་རེད། འཇོག་གི་རེད། གཞན་རྨོ་གི་རེད། དེ་ནས་འདེབས་གི་རེད། དེ་མ་འདེབས་ན་ཁྱོད་ནས་ཟ་རྒྱུ་རྙེད་མ། ནས་ཟ་རྒྱུ་མ་རྙེད་ན་ཁོ་རང་ཕུན་མ་ཟེར་བསྡད་ན་ཁྱོད་མུ་གེ་ཤི་རེད་ཟེར་རེད་ལེ། ཤི་མ་རྫོགས་བོད་མི་ངས་བོད་ཡོད་མ་ཐེ་ལེ། ཡོད་མ། དེ་ཅི་བཟོ་ཟེར་ད་མགོ་སེར་ཐམས་ཅད་ཀྱི་ས་གོ་ལ་ཕ་རྒྱ་དེ་འབོད་ཤི་ད་ད་ད་ཁྱོད་རི་འབོད་ཤི་ད་ཟེར་ན། ཁྱོད་མི་ཤི་དྲན་ནས་ཤི་ངོ་མ་མ་ཟེར་ཁྱོད། ཟས་ཁ་སྐོམ་མ་ཟོས་ན་མི་ཤི་དྲན་ནས་ཤི་མ་ཟེར། ཁྱོད་དངུལ་དགོས་དགོས། ས་བཀང་དུ་དགོས་མ། རྡོ་སློང་དུ་དགོས་མ། ཕོ་རྒྱང་དུ་དགོས་མ། ཚོང་རྒྱན་དུ་དགོས་མ་ཟེར། ཁྱོད་འུ་ཚང་དེ་རེད་དེ་ཡོད་ཟེར། འདི་སྐད་ཆ་འདི་གོ་དཀའ་མོ་ཡོད། དེ་བཟོ་འོང་ས་ལ། འདི་ཡི་གནས་ལུགས་འདི་ངོ་མ་ཧ་གོ་དགོས་ན་ད་ང་རང་ཚོ་གི་ནང་པ་སངས་རྒྱས་པའི་གི་བསྟན་པ་གི་འདི་ཡི་དབུ་མ་ལྟ་བ་འདི་ལ་སྐྱེ་སླ་རྒྱུ་ཡིན་ན་དེ་ནི་ང་རང་ཧ་གོ་འོང་ས་ཡོད། འདི་ཡི་གི་ལྟ་བ་འདི་འདྲ་མགོ་སེར་དེ་ཚོ་གི་གནས་ཚད་རྫོགས་ཤིག་མ་ངོ་མ་མ་དེ་ད་ལྟ་དུས་རིགས་རྫོགས་ཤིག་ཁ་ཀྲང་མི་རྫོགས་རོགས། དཔེར་ན་དུས་རིགས་རྫོགས་འོང་ལ་རྒྱུ་མཚན་དེ་ངས་དཔེ་གཅིག་གི་ཐོག་ནས་བཤད། དཔེ་ག་འདྲ་རེད་ཟེར་ཡོང་ན། མྱི་གཅིག་ཕོ་གསར་གཅིག་ཡོད་ཟེར་རྒྱ་ནི། ཕོ་གསར་ལོ་21་ཡས་སོང་གཅིག་ཤི་ནད་ཕོག་དུ་ཡོད། ཤི་ནད་རེད། སྙིང་ནད་ཕོག་དུ་ཡོད་རེད། ད་སྙིང་ནད་སྡུག་པ་ཅིག་གིས་ཕོག་ཤ་དགོས་ན་ཤ་འོང་རྒྱུ་ཡོད་མ་ཟེར་ལེ་རེད། སྨན་དགོས་ན་སྨན་རྒྱག་རྒྱུ་ཡོད་མ་ཆོག་ཕན་ཟེར། ད་ཤི་སྒོ་གཅིག་རྫོགས་ནས་དེ་ནི་སྨན་ཁང་ཆེ་ཚད་ཀྱི་ངང་ནི་རེད། ཨ་མི་རི་ཀ་ནི་རེད། སྨན་ཁང་ཆེ་ཚད་ཀྱི་ཚོ་ང་དེ་ཆུ་ནང་བཙལ་ཚར་རེད། ད་ཁོ་བསྡད་ཡོད་མ་བསྡད་རུང་བསྡད། ཕོ་གསར་ལོ་21་ཡས་སོང་གཅིག་རེད། ཤི་མི་ཤི་དྲན་རེད་ད། ཤི་ཆ་ཡི་ལུས་ཡོད་རེད་ལ། བུ་མོ་ཆུང་ཆུང་སྐྱེས་ཡོད་ལ། དེ་འདུག་རོགས་ཡོད་རེད་ལ། དེ་དེ་ན་ལ་བླ་མ་འདྲ་ཅིག་ཟེར་ནས། བླ་མ་ངའི་རུ་བླ་མ་ཨེ་རེད། ནང་པ་སངས་རྒྱས་པ་མ་རེད། ཁ་རོག་ཁད་ཀྱི་དེ་ནས་ད་ལྟ་ང་པ་ཅིག་སོང་ནས། སོང་དུས་ད་ཁྱོད་དེ་ནས་ཕོ་གསར་ཁ་གྲག་རྒྱུ་མེད་ལེ་ཕ་ཁྱེད་རེད་ཚར་ལེ་རེད། ཁ་གྲག་རྒྱུ་མེད་ལེ་རེད་ཚར་དེ་ཚར་ལེ། ད་ད་ལྟ་དེ་གི་དེ་ནས་སྒམ་མཁན་དེ་གི་རྫོགས་ལེ། སྒམ་མཁན་དེ་རྫོགས་ད་ཁྱོད་ལྷ་རྗེ་གི་ཤ་ལྟ་རྒྱུ་ཡོད་ས་ཨ་ད་དེ་བྲོས་དུས་ལྷ་རྗེ་གི་ལྟ་རྒྱུ་ཡོད་ལེ་མ་ཡ་ག་ན་སོང་ན་ཤི་རྒྱུ་རེད་དེ་ངང་ནས་ཚོ་བཤའ་རྒྱུ་ཡོད་ལེ་མ་བཅོས་རྒྱུ་ཡོད་ལེ་མ། དེ་ནས་ཤི་སྒོ་གཅིག་ཏུ་ངང་ནས་རེད་ལེ། དེ་ནས་ད་གཞན་བློ་ཐབས་ཁྱོད་ཁྱེད་ཨེ་ཡོད་ཚོ་དེ་ཁོ་ད་བློ་ཐབས་སྣེ་གཅིག་མེད་ཟེར། གསོན་པོ་ཁ་འདོགས་དགོས་བློ་ཐབས་ཡོད་གི་རེད་ལེ། དེ་བློ་ཐབས་སྣེ་གཅིག་མེད་ཟེར། དེ་ང་ལ་བློ་ཐབས་ཅིག་ཡོད། ཁྱོད་ཀྱི་དེ་གི་ཅི་ཕན་ཨེ་དེ་ལྟ་གྱིས་ཟེར་དུས། དེ་ཁོ་གི་ལྟ་ཟེར་ད་བཟོ་ལེ་རེད། དེ་ནས་ད་ལྟ་དེ་གི་འདུག་ལུགས་བཟོ་ལེ། ད་ངས་ཁྱོད་ལ་སྐད་ཆ་ཅིག་བཤད་ཡོང་། སྐད་ཆ་བཤད་ཡོང་དུས་ཁྱོད་ཀྱི་དེ་དོན་དག་དེ་གོ་དགོས་ན་དེ་མིག་བརྡ་ཅིག་ཤོག་གོ་མ་དགོས་ན་མིག་བརྡ་ཅིག་བཟོ་མང་ཟེར། དེ་དེ་བཟོ་འོང་དུས་ས་ལ། ད་དེ་ནས་ད་ལྟ་དེ་གི་ད་ཁྱོད་ལུས་པོ་འདི་ནད་སྣེ་གཅིག་མེད་སོང་སྡོད་ཟེར་ལེ་རེད། ལུས་པོ་དེ་ནད་ན་དུ་མེད་སོང་། སྨན་ཁང་ནང་འདུག་གི་མ་ཐེ། ང་སྤང་ཐང་མི་སོན་ནས་ཚོང་ཁྲོམ་མི་སོན་ནས་རྩེད་མོ་རྩེ་འགྲོ་འདུག་ཤོག་ཁྱོད་ཀྱི་དུས་རིགས་སོང་སྡོད་ཟེར་ལེ་རེད། གོ་འོང་གི་ཟེར་གོ་འོང་གི་ཟེར་དེ་དུས་རེ་སོང་དུས་རྫོང་དུ་ཉི་མ་ཡ་ཙམ་རེ་དུ་ལོང་ནས་ཕོ་གསར།